ཐོག་ལ་བོད་ཡིག་སྦྱང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་དེ་ག་རེ་ཡིན་པ་ཟེར་ན་བོད་ཡིག་གི་དབྱངས་བཞི། དེ་གཟིགས་རོགས་གནང་། དབྱངས་བཞི། དབྱངས་ཟེར་དེ་ག་རེ་ཟེར་དགོས་རེད། སྒྲ་གདངས། རེད་བ། སྒྲ་གདངས་ཀྱི་ཁྱད་པར་རེད་བ། དེ་བྱས་བྱས་ད་དེ་ལ་ཡ་བོད་ཡིག་ལ་བྲིས་དུས་ཙམ་པ་ལ་སྒང་ལ་བྲིས་ཡ་གཅིག་འོག་ལ་བྲིས་ཡ་ཞབས་ཀྱུ། དེ་ནས་སྒང་ལ་བྲིས་ཡ་འགྲེང་བུ། དེ་ནས་སྒང་ལ་བྲིས་ཡ་ན་རོ་བྱས་བྱས་བཞི་ཡོད་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ད་འདི་གའི་མཚོན་དོན་ལ་དོན་འགྱུར་ག་འདྲ་ཅིག་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་བྱས་བྱས། འདི་གས་དེ་མཚོན་དོན་དེ་འདི་བྲིས་ཡག་གི་མཚོན་དོན་ག་རེ་ཟེར་འདིའི་མཚོན་དོན་རེད། འདི་གས་རེད་ད། ཡི་གེ་ལ་བྲིས་དུས་ཨ་གི་གུ་ཨི་ཞིག་བྲིས་མ་རེད་བ། ཡི་གེ་འདི་བྲིས་དགོས་པ། ཡི་གེ་དབྱངས་ཚང་མ་ལོག་གང་ཟག་གསལ་བྱེད་ཚང་མ་ལོག་གང་ལ་ཡ་དབྱངས་འདི་གས་རེ་རེ་བྲིས་དགོས་པ། ག་རེ་བརྒྱབ་ནས་ད་འདིའི་མིང་ལ་ག་རེ་ཟེར་གི་རེད། གི་གུ། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། འོ་འདི་སྒང་ལ་རྒྱག་གི་དབྱངས་དང་པོ་དེ་མིང་ལ་གི་གུ་ཟེར་གི་རེད། དབྱངས་གཉིས་པ། དབྱངས་གཉིས་པ་དེའི་མིང་ལ་ག་རེ་ཟེར་རེད། ཞ་བ་ས་ཞབས། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཞབས་ཀྱུ། ཞབས་ཀྱུ་རེད་ཟེར་གི་རེད། ཁ་སྐད་ལ་ཡ་ཞབས་ཀྱུ་ཟེར། ཕལ་སྐད་ལ་ཡ་ཡིན་རྒྱུ་ཞབས་ཀྱུ། གསུམ་པ་དེ་ལ་མཚོན་དོན་དེ་དེའི་མིང་ལ་ཡ་ག་རེ་ཟེར་གི་རེད་ཟེར་ན། འ་འོག་ག་ར་བཏགས་གྲ་འགྲེང་བུ་འགྲེ་ང་འགྲེང་། བ་ཞབས་ཀྱུ་བུ། འགྲེང་བུ། འགྲེང་བུ། འདི་འགྲེང་བུ་ཟེར་བ། ད་དེའི་མིང་ལ་ག་རེ་ཟེར་རེད། ན་ར་ན་རོ་རོ། ན་རོ། ན་རོ། ན་རོ་ཟེར་བ་དེ་དེའི་སྒང་ལ་རེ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 ་སླེབས་འདུག་བ། ཞབས་ཀྱུ་དེ་སླེབས་འདུག་བ། གི་གུ་དེ་སླེབས་འདུག་བ། དེ་འདྲས་བྱས་ཁོ་རང་བྲིས་སྟངས་འདུག་བ་དང་འདྲ། ད་ང་ཚོ་དབྱངས་ལ་ཡང་སྦྱར་སྟངས་ཀྱི་དཔེ་མཚོན་རེ་ཞུས་ཡོད་ན། དེ་ཡིན་རྒྱུ་ཡི་གེ་དེ་མེད་ན་ཀ་ལ་ཀ། ཀ་ལ་གི་གུ་བརྒྱབ་ན་ཀ་གི་གུ་ཀི། ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ང་ན་རོ་ངོ། ང་ན་རོ་ངོ། ཅ་གི་གུ་ཅི། ཅ་གི་གུ་ཅི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཏ་གི་གུ་ཏི། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ན་ན་རོ་ནོ། ན་ན་རོ་ནོ། པ་གི་གུ་པི། པ་གི་གུ་པི། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། བ་འགྲེང་བུ་བེ། བ་འགྲེང་བུ་བེ། མ་ན་རོ་མོ། མ་ན་རོ་མོ། ཙ་གི་གུ་ཙི། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། ཝ་ན་རོ་ཝོ། ཞ་གི་གུ་ཞི། ཞ་གི་གུ་ཞི། ཟ་ཞབས་ཀྱུ་ཟུ། ཟ་ཞབས་ཀྱུ་ཟུ། འ་འགྲེང་བུ་འེ། འ་འགྲེང་བུ་འེ། ཡ་ན་རོ་ཡོ། ཡ་ན་རོ་ཡོ། ར་གི་གུ་རི། ར་གི་གུ་རི། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ས་ན་རོ་སོ། ས་ན་རོ་སོ། ཧ་གི་གུ་ཧི། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་ཞབས་ཀྱུ་ཧུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། འོ་འདུག་ཟེར། ད་འདི་གས་ཀྱི་འགྲོ་སྟངས་ར་འདི་གས་འོ་འདུག་ཟེར། ད་ཡི་གེ་འདི་ལས་ཀ་ལ་ཡ་གི་གུ་གཅིག་པོ་མ་གཏོགས་འགྲོ་གི་མ་རེད་ཟེར་འདི་འདྲས་མ་རེད། ཡི་གེ་གང་ལྟར་འདི་གས་ཀ་མད་30་ཐམ་པ་ལ་ཡ་གཅིག་གཅིག་ལས་ཐར་གི་མ་རེད། འདི་ལ་གཅིག་དེ་གི་གུ་བྲིས་ནས་ཞབས་ཀྱུ་བྲིས་ནས་འགྲེང་བུ་བྲིས་ནས་ན་རོ་བྲིས་ནས་གང་ལྟར་དབྱངས་བཞི་ཆ་ལོ་དབྱངས་གཅིག་སྒང་ལ་ཡ་འགྲོ་གི་ཡོད་རེད། འོ་འདུག་ཟེར། ད་རེས་ཀྱི་ངོ་སྤྲོད་ཞུ་སྟངས་རེ་བ་ད་གི་ཟེར་གྱིན་མུ་མཐུད་ནས་ཡང་སློབ་ཚན་གཞན་པ་འདི་ག་རེ་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།